གྲོ་སོ་ཕྱེ་མར། གྲོ་སོ་ཕྱེ་མར་ནི་བོད་ལུགས་ལོ་གསར་སྐབས་སུ་བཀྲ་ཤིས་རྟེན་འབྲེལ་མཚོན་བྱེད་ཀྱི་སྒྲིག་རྫས་མེད་དུ་མི་རུང་བ་ཞིག་ཡིན། དེ་བཞིན་ཁྲི་གསོལ་དང་ཁང་གསོལ། གཉེན་སྒྲིག་སོགས་རྟེན་འབྲེལ་མཛད་སྒོ་ཆེ་ཁག་ལ་ཡང་གྲོ་སོ་ཕྱེ་མར་བསྒྲིལ་ནས་བཀྲ་ཤིས་རྟེན་འབྲེལ་མཚོན་པར་བྱེད་ཀྱི་ཡོད། ངག་རྒྱུན་ལྟར་ན། ཕྱེ་མར་ནི་སྔ་དུས་བོན་གྱི་ལྷ་གསོལ་དང་གཡང་འགུགས་སོགས་ཀྱི་ཆོ་ག་བྱེད་སྐབས་ཀྱི་མཆོད་རྫས་མེད་དུ་མི་རུང་བ་ཞིག་ཡིན་པ་དང་། དེ་རྗེས་བོན་ཆོས་དར་ཁྱབ་སོང་བ་དང་སྦྲགས། སྲོལ་དེ་ཡང་དམངས་ཁྲོད་དུ་དར་བར་གྲགས། འོན་ཀྱང་སྐབས་དེ་ད་ལྟ་ལྟ་བུའི་རྒྱས་སྤྲོས་མེད་པར། སྡེར་མའི་ནང་དུ་སྐར་མ་ནས་ཀྱི་ཕྱེ་མའི་སྟེང་དུ་མར་དྲི་ཤོག་འགའ་འཇོག་པའི་སྒྲིག་རྫས་སྟབས་བདེ་ཞིག་ཡིན་ཚོད་འདུག་ཕྱིས་སུ་མི་རྣམས་ཀྱིས་ལོ་གསར་དང་དགའ་སྟོན་རྟེན་འབྲེལ་ཞུ་དུས་རིམ་གྱིས་གྲ་རྒྱས་སུ་སོང་ནས་འབོ་གཉིས་ལས་འབོ་གཅིག་གི་ནང་དུ་གྲོ་དང་ཅིག་ཤོས་ཀྱི་ནང་དུ་རྩམ་པ་གང་བ་བླུགས་རྗེས་གྲོའི་སྟེང་ལ་ཚྭ་རྡོག་དང་། རྩམ་པའི་སྟེང་ལ་མར་དྲི་ཤོག་གསུམ་མམ་ལྔ་འཇོག་ཅིང་། གྲོ་ནས་ཀྱི་སྙེ་མའི་ཆུན་པོ་འབོའི་ཐོག་ལ་བཙུགས་ཏེ། མི་གཉིས་ཀྱིས་འབོ་རེ་རེ་སྟེང་ནས་རྟེན་འབྲེལ་ཞུ་བའི་སྲོལ་དར་བ་དང་། དེ་རྗེས་རིམ་བཞིན་སྟབས་བདེ་བའི་ཆེད་དུ་འབོ་ཉིས་སྒྲིལ་བཟོས་ཏེ། ཡ་གཅིག་ལ་གྲོ་ཡོས་དང་། ཡ་གཅིག་ལ་རྩམ་པ་བྱུར་བུར་བཀང་ནས་མི་གཅིག་གིས་འཁྱེར་ཆོག་པ་བྱེད་པ་དང་། འབོའི་ཕྱི་ངོས་ལྡེབས་སུ་རྒྱས་པར་བཀྲ་ཤིས་རྟགས་བརྒྱད་དམ། བཀྲ་ཤིས་རྫས་བརྒྱད། ནོར་བུ་ཆ་བདུན། རྟགས་བརྒྱད་བུམ་གཟུགས། སེང་གེ་གཉིས་ཀྱིས་ནོར་གཞོང་བཏེགས་པ་སོགས་ཀྱི་ཚོན་རིས་གང་རུང་འབྲི་བ་དང་། མདུད་པར་ཡང་ནོར་བུ་མེ་འབར་རམ། ནོར་བུ་དགའ་འཁྱིལ་སོགས་རྟེན་འབྲེལ་གྱི་ཚོན་རིས་གང་རུང་བྲིས་ཏེ་མཛེས་པར་བྱེད། དེང་སང་འབོའི་ཐོག་གི་རི་མོ་ནི་བརྐོས་རིས་ཤས་ཆེ་བ་ཡིན། གྲོ་སོ་ཕྱེ་མར་གསར་བཞེངས་བྱེད་དུས་འབོའི་ནང་གྲོའམ་གྲོ་ཡོས་དང་། རྩམ་པ་གཡས་གཡོན་ཇི་ལྟར་བླུགས་དགོས་པའི་ཐད་མི་མང་པོས་སྣང་ཆུང་ཧོལ་རྒྱུག་ཤོར་ཏེ་གང་འདོད་ལྟར་བླུགས་པ་མང་ཡང་། དོན་དངོས་ཐོག་གྲོ་སོ་ཕྱེ་མར་ནི་བཀྲ་ཤིས་རྟེན་འབྲེལ་མཚོན་བྱེད་ཡིན་པས། ཕྱེ་མར་གསར་བཞེངས་བྱེད་དུས་གྲོ་གཡས་དང་ཕྱེ་མར་གཡོན་ཞེས་ཕྱེ་མར་འདེགས་པ་པོའི་ལག་གཡས་པའི་ཕྱོགས་སུ་གྲོ་བླུགས་དགོས་པ་དང་། ལག་གཡོན་མའི་ཕྱོགས་སུ་རྩམ་པ་བྱུར་བུར་བཀང་བ་དང་། གཡས་གཡོན་གཉིས་ཀའི་སྟེང་དུ་ཤིང་གི་བྱང་བུར་མར་ཚོན་གྱིས་བརྒྱན་པའི་རྩེ་སྒྲོ་བཙུགས་ཤིང་། རྩེ་སྒྲོའི་ཐོག་གི་མར་ཚོན་རི་མོར་ཡང་རྒྱས་པར་མཐུན་པ་སྤུན་བཞིའམ། མི་མཐུན་གཡུལ་རྒྱལ། ཚེ་རིང་རྣམ་དྲུག་རྟགས་བརྒྱད་བུམ་གཟུགས་སོགས་འགོད་པ་དང་། མདུད་པར་ཉི་ཟླ་དང་མེ་ཏོག་སོགས་ཀྱིས་བརྒྱན་པ། རྩེ་སྒྲོའི་མཐའ་འཁོར་དུ་གྲོ་ནས་ཀྱི་སྙེ་མ་དང་ལོ་གསར་མེ་ཏོག་འཛུགས་ཀྱི་ཡོད། གྲོ་སོ་ཕྱེ་མར་ཞེས་གཞོགས་གཅིག་ལ་གྲོ་བླུགས་པའི་གོ་དོན་ནི། ཁ་དྲོ་ཟེར་བའི་གྲོ་དང་གྲོ་གཉིས་སྒྲ་འདྲ་བའི་རྟེན་འབྲེལ་གྱིས་དེ་ལྟར་བརྗོད་པ་རེད། གྲོ་སོ་ཕྱེ་མར་འདི་ལོ་གསར་དང་གལ་ཆེའི་རྟེན་འབྲེལ་མཛད་སྒོ་ནམ་ཡིན་ལ་དགོས་ཤིང་། ལོ་གསར་ལ་མཚོན་ན། ལོ་གསར་པའི་ནང་ཕྱུགས་ལ་གོད་ཁ་མེད་པ་དང་། མི་ལ་ན་ཚ་མེད་པར་བདེ་ཞིང་སྐྱིད་པའི་སྨོན་འདུན་ཞུ་ཞེས་ལོ་གསར་གྱི་སྨོན་ཚིག་སྒྲོག་པ་བྱེད། གྲོ་སོ་ཕྱེ་མར་དང་ཆང་ཕུད་འབུལ་དུས། ལོ་གསར་ཡིན་ན་འབུལ་མིས་བཀྲ་ཤིས་བདེ་ལེགས་ཞེས་སྨོན་ཚིག་བསྒྲགས་པ་དང་། ཕུད་གཏོར་བྱེད་མིས་ཀྱང་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨ་མ་བག་གྲོ་སྐུ་ཁམས་བཟང་། གཏན་དུ་བདེ་བ་ཐོབ་པར་ཤོག་ཅེས་སྨོན་འདུན་ཞུ་གི་ཡོད། གསར་མིན་པའི་རྟེན་འབྲེལ་མཛད་སྒོར་ཕྱེ་མར་འབུལ་མཁན་དང་ཕུད་གཏོར་བྱེད་མཁན་གཉིས་ཀས་བཀྲ་ཤིས་བདེ་ལེགས་ཞེས་ཟེར་བ་ལས་དེ་མིན་ཟེར་སྲོལ་མེད། བོད་རིགས་ས་ཁུལ་དུ་ཞིང་པའི་ཐོན་སྐྱེད་གཙོ་བོ་འབྲུ་རིགས་ཡིན་པ་དང་། བོད་མིའི་ཟས་རིགས་ཀྱི་གཙོ་བོ་རྩམ་པ་ཡིན་ཞིང་། འབྲོག་པའི་ཐོན་སྐྱེད་ཀྱི་གཙོ་བོ་ཀ་ཆུ་ཡིན་པ་དང་། དེའི་སྙིང་པོ་མར་ཡིན་པས། ཞིང་འབྲོག་གི་ཐོན་རྫས་གཙོ་བོ་རྩམ་པ་དང་མར་ཡིན། བོད་རིགས་ལ་མཚོན་ན། དེ་གཉིས་ནི་མེད་དུ་མི་རུང་བའི་ཟས་རིགས་ཡིན་པའི་རྐྱེན་གྱིས། རྟེན་འབྲེལ་གྱི་ཐོག་མར་ཁ་ལ་ཕྱེ་མར་ཟ་དགོས་པ་དང་། ནས་བསྙལ་བའི་ཆང་ཕུད་གཏོར་བ་ནི། རིང་པོ་ཉིད་ནས་བོད་རིགས་ཀྱི་ཐུན་མོང་མ་ཡིན་པའི་གོམས་སྲོལ་དུ་གྱུར་ཡོད་པ་ལགས་སོ།